ལོ། བཀྲ་ཤིས་བདེ་ལེགས། Welcome back to my channel. ཨ་ནི་ཚང་མ་བདེ་པོ་ཡིན་གྱི་རེད། ཨ་ནི་དེ་རིང་ངེད་ཀྱི་བརྙན་ཐུང་འདི་ནང་ལ་བེ་ལ་ཀུ་པི་ལ་འགྲོ་རྒྱུ་བྱས། ཨ་ནི་སྤུན་ཀྱག་ཐུག་རྒྱུ། ད་ནང་བཞིན་བཀྲ་ཤིས་བུ་ཏི་ལ་ང་ཚོ་ད་ཀེ་ཧྥེ་མཉམ་དུ་འགྲོ་རྒྱུ་ཞིག་བི་ཌི་ཡོ་ཆུང་ཆུང་ཡོད། ཨ་ནི་འོ་འདི་ཀམ་བྷའིན་བྱས་སྟོན་རྒྱུ་ཡིན། སྤྲོ་པོ་བྱུང་བའི་རེ་བ་ཡོད། ད་ལྟ་ཆུ་ཚོད་4་དང་སྐར་མ་ཕྱེད་ཀ། 4་དང་ཕྱེད་ཀ་རེད། ང་ཚོ་བེ་ལ་ཀུ་པི་འགྲོ་ཡིན། ཀྱི་ཨ་ལ། བེ་ལ་ཀུ་པི་དེ་རིང་ལྷག་དཀར་ཁྲལ་ར་རེད་ཤག་ཁ་ཡང་སང་ཉིན་གྷན་དྷི་ཇ་ཡན་ཏི་གུང་སེང་ར་ལས་ཀ་ནི། ད་ལྟ་བེ་ལ་ཀུ་པི་ཨ་མ་ང་ཚོ་འགྲོ་ཡ་དེ་ནི་ད་གྲོངས་སོང་། ཨ་ནི་སྟོན་གྱི་འདུག་ཆུ་བོ། ཝའོ། ཅ་ལོ། ལྷག་དཀར་བཟང་། ཨ་ལ་ལྷག་དཀར་བཟང་། ལྷག་དཀར་བཟང་། ལྷག་དཀར་བཟང་། བོད་སོག་འོན་ཅི་དེ་ཉག་ཤ་ལེ་ང་ཚོ་པ་ལ། ང་ཆ་དེ་ང་ཡི་དེ་འགྲིག་ཡོད་ལེ་ར་ནི། དེ་གུ་དོན་སྦྱར། དེ་རིང་དུས་བཟང་འདི་ལ་བཀྲ་ཤིས་བདེ་ལེགས་ཤོག་ལ་འོ་ན་སྐྱབས་མགོན་ཡིད་བཞིན་ནོར་བུའི་འཁྲུངས་སྐར་རེད། དགའ་བ་ལ་གཞོན་ནུ་དོན་ཀུན་གྲུབ་པ་འཛམ་གླིང་འདི་རུ་འཁྲུངས་པ་རེད། རྟེན་འབྲེལ་གྱི་པ། ཨོ་དེ་ཊི་བེཊ་རི་སོར་ལ་ག་ལ་ཟེར། སྦྱིན་བདག་ལ་འདེབས་པས། སྦྱིན་བདག་ལ། མ་འདྲ། ང་ཚོ་ཁ་ལག་ཟ་ག་ཊི་བེཊ་རི་སོར་སླེབས་རེད། ད་ཡིན་ན་འཛུགས་རེད་ཅི། ད་ཕྱི་ནས་ང་ཚོ་ནང་སླེབས་སོང་། ད་ཅི་ང་ཚོ་ཕྱི་ལོགས་ཅིག་འགྲོ་ཡིན་པ། ནང་སླེབས་སོང་། ཨ་ནི་ད་རིང་སེམས་པ་སྐྱོ་བ་ཅིག་ལ་ལྷག་དཀར་མི་འདུག་ད་རིང་དུས་ཚོད་ཡག་པོ་འགྲོ་གི་འདུག་རྒྱ་སྐྱོ་འགྲོ་ཚོར་སོང་། སོ་རི། ག་རེ་ལྷག་དཀར། ད་རིང་ལྷག་དཀར་བྱས་སང་ཉིན་གུང་སེང་ར། སྔ་མ་ང་ཚོ་ད་ཡིན་འདི་ཏག་ཏག་འགྲོ་གི་ད་ཡང་ཡོད་སྐབས་དུས་ཡག་པོ་རྒྱག་གི་འགྲོ་ཚོར་སོང་། དེ་ནི་ཕ་ལོབ་རེད། ཁ་ཅིག་ལ་ན་ཁ་སང་གྷན་དྷི་ཁྲི་ཟུར་གཤེགས་བྱས་ཉིན་མང་པོ་འགྲོ་གི་མ་ར་ནི་འོན་ཏེ་བྱས་ནི་མྱ་ངན་ཡིན་ས་རེད། ནི་འོན་ཏེ་བྱས་ད་རིང་ལྷག་དཀར་མི་འདུག་ནི་ད་དེ་རེད། ནང་ལ་ཙོག་གེ་ད་ལྟ་གཅིག་བྱས་ན་ང་ཚོ་ཕྱི་ལོགས་ཁ་ལག་ཟ་འགྲོ་ཡ་ཡིན། ཨ་ནི་འགྲོ་ན་སྟོན་གི་སྟོན་གི་ཆུ་གོ་མེད་ན་ང་ཚོ་སང་ཉིན་ཀན་ཊི་ནིའུ་ཆུ་གོ་ར། ཡག་པོ་བཟོས་ཤིག་གི། ཆེན་པོ་ཆེན་པོ། ད་ལྟ་ག་རེ་དགོས་འདུག་གེ། ཨ་མ། ཡག་ལ། ཨ་མ། ད་ལྟ་ཡོད་ཡག་པོ་བཟོས་ཤིག་ཚང་མ་ཕ་ལོབ་རེད། ཝའོ། ཡོད་ཡག་པོ་བཟོས་ཤིག་གི། ཅ་ལག་ཚང་མ་འདུག་ད་ཡིན་ན་ག་རེ་དགོས་ན། དེ། ཡག་པོ་བཟོས་ཤིག་དཔེ་ཡག་པོ་བཟོས་ཤིག་ཨ་པོ་བི། ནང་ཆས་འདུག་ཐབ་ཆས་འདུག་ཚང་མ་འདུག་ད། ཆེ་ཤོས་མ་འགྲིག་ག་ཚོ་ནི་ཕར་ལ་འདུག་སི་ཊི་རིཊ་སོ་རི་ཀ་ལར་ཚང་མ་འདུག་དེ། ཝའོ། དེ་ངའི་ལེམ་དེ་དེ་འགྲོ་ཞིག་ཨ་ཙི་ནི་འདི་སྐོར་ལ་ར། འདི་ལོག་མ་ད། བེལ་འདི་ལོག་ད་ང་ཚོ་དེ་ལ་ཁ་ལག་ཟ་ལེན་འདུག I love བེ་ལ་ཀུ་པི། ང་ཞིག་དེ་ལ་ཕེ་ཝ་རིཊ་ཁ་ལ་ནི་ཊུ་ན་ཀིམ་པབ། That's my favorite. འོད་ཞིམ་པོ། ཁ་ལ་ང་སྤྱི་བཏང་གོ་འགྲོ་ནས་ནམ་རྒྱུན་ཀིམ་པབ་ཟ་དགོས་པས་ཡོད། ང་དེ་ཧི་མ་ལ་ཡ་ང་རེ་ཀིམ་པབ་ཟ་དགོས་ཡོད་ལ་ནི་ཀིམ་པབ་ཟ་བ་རེ་ཞིག་ན་ཊུ་ན་ཀིམ་པབ་ཟ་དགོས་པས། ནམ་རྒྱུན་སྦེང་ལོར་དེ་དུས་ཧི་མ་ལ་ཡ་རེ་སི་ཊོ་རན་ཟ་བ་ར། ད་དེ་ཚོ་ཕུང་སུལ་ད་ར་སེམས་ད་ར། ད་དེ་ལ་ར་ཡི་དོ་ཨ་ཡ་བེ་ལ་ཀུ་པི་ལ། འོན་ཕྱིན་ད་རིང་ཀིམ་པབ་ཟ་ཡིན། དེ་ཁ་ཟ་མ། དེ་སྟོང་པ་འགྲོ་རེ་ཤི་ཏག་ཏག་འགྲོ་འདུག་ད་ང་ཚོ་ད་རིང་དེ་ལ་ཁ་ལག་ཟ་འདུག་ང་ཚོ་ཤི་ཨ་མ་ལགས་བྱས་ཧྲུའུ་བྱས་པ་ལགས་ང་། We're gonna have dinner here. Yummy. ང་ཚོ་ནང་ལ་སླེབས་སོང་། ཁ་ལག་ཟ་སེ་གོམ་པ་རྒྱག་འདི་འདྲ་ཡིན་པ། ད་དུག་ལོག་ཅིག་ཅིག་ཆུ་ཞིག་ཀྱང་ཨ་ནི་གཉིད་ཁུག་རེད། ཨ་ནི་སང་ཉིན་མཇལ་ཡོང་ང་ཚོ། སང་ཉིན་རེད། ཨོ་ད་པཱ་ལགས་སླེབས་སོང་། ཁྲོག་ཁྲོག་ཞིག་ནས། ཤོམ་སོ། ཤོམ་སོ། སྐྱོ་ཁ་བཏང་ཡ་ད། ཧའི། ད་ཇུ་ད་ལང་ཀ་པུར་ཀ་འདི། ཨ་འདི་ནི་ཚང་མ་བེལ་ཀུ་པི་འགྲོ་ཡོད་ཁ་ཧོང་སུར་མི་འགྲོ་ངེར། བཱའི་བཱའི། ད་ང་ས་ལོན་ཕ་ཡི་འགྲོ། Hello, good morning. ཨ་ནི་ད་ང་ཚོ་དེ་རིང་གཟའ་ཕུར་བུ་རེད། ཨ་ནི་ཨ་མ་དང་པཱ་ལགས་ད་ལྟ་འགྲོ་སོང་ག་རི་ནང་ལ་ཡོད་ར། ད་ལྟ་ང་ས་ལོན་ལ་འདི་བྱ་འགྲོ་སོང་། Deep conditioning ཅིག་བྱ་འགྲོ་སོང་། ག་ཡིན་ལབ་ན་ངའི་སྐད་ཅིག་སྐྲ་ཡོད་ར་འོད་བཞིན་ཚོར། ད་སྐྲ་པུ་ར་ཡ་འདི་dry dry རེད་ར། སྤྱིར་བཏང་ངའི་གདོང་པ་skin type in dry རེད། མགོ་འདི་ཚོ་བས་ནས་འོད་ལམ་སང་dry བྱས་ཡོད་ཡ། འོན་ཆེ་ངས་ནི་deep conditioning ཅིག་ཤོར་སོང་སོ། ཁ་ཅིག་ན་ཉི་མ་ཕ་གི་རང་ནམ་རྒྱུན་ས་ལོན་ད་ག་རང་འགྲོ་ཡོད་ཡ། ནི་ནང་བ་ལ་རང་ཡོད་རེད། ཅོ་ཅོ་ཉི་མ་ལ་ས་མཚམས་མཚམས་deep conditioning བྱས་ན་ཡག་པོ་ཡོད་རེད། ཁ་ཡིན་ན་སྐྲ་དཔེ་dry འདུག་ཨ་རོ་ལ་ས། ང་ཡི་འདྲ་བོ་བིན་མཐོང་སོང་མི་འདུག་ཨ་ནི། འོན་ཆེན་ད་ད་རིང་ང་ཆུ་ཚོད་11ལ་ཁོ་སྒོ་ཕྱེ་ཡོད་ལ་ས། ཨ་ནི་ང་ཆུ་ཚོད་11ལ་སླེབས་ཀྱི་ཡིན་ལབ་པ། ཨ་ནི་ད་ང་ནང་འཇམ་གྱོན་འགྲོ་སོང་། ཁ་ཡིན་ན་ང་དུག་ལོག་ཁ་བོ་ཞིག་མེད་ཡ། འོན་འདི་འདྲ་ཡིན། ཨ་ནི་སྟོན་གོ། ང་hair spa བྱས་སོང་། Deep conditioning hair spa ལ་འགྲོ་སོང་། སྐྲ་བཀྲུས་ཡིན། ང་ད་རང་ས་ལོན་ནས་སླེབས་པ། སྐྲ་ཡག་པོ་བཟོས། ད་ཡང་ཡིབ་ཡིབ་མོ་སླེབས་ལ་ས། ཆང་རྒྱ་དེ་ཤི། དོ་བ་ཤ་སྐབས་ཀྱི་ཀ་ཤི། ཨོ་རོ་དེ་འདྲ་བོ་ཤུ་ཀ་ཤི། ད་ང་ཡིན་ཁ་བ་ཟེར་ད། ཡེ། ད་ང་ཡིན་ད་རིང་ཁ་ལ། Thank guess. ས་ད་ཞིམ་པོ་ད་ད་ད། འདི་ཞིམ་པོ་འདུག་ཨོ། འདི་ཡེ། ཞིམ་པོ་འདུག་ཤེས་པའི་ཞིམ་པོ་འདུག་ཨ། ཡ། ད་ཟེར་གཏོང་མ་ཟེར་ང་ཡིན། ཝའོ། ཡང་ཚང་མ་ཟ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 ། ཚང་མ་གདོང་ཁ་ཟ། ང་ཅི་ཟ་མེད། སྟོང་པ་སྟོང་པ། པུར་སྟོང་པ་སྟོང་ཉིད་ཤ། ད་འདི་གཅིག་ཕ་ཟུར་ལ་ཤ་ཟ་མེད་དོ་ཤ། དང་པོ་ཤ་ན་ཡ་ཁ་ཀོ་གི་review ཡ་མིན་ཇེ་པ་པ་ལ་ཤ། ཨེ་ན་རེ་ཤ་དང་པོ་ཤ་ན། ཆུ་འདི་ག་ཚོད་དོ། I mean, ཞིམ་པ་ཙི་ནི་ན་ན་ཡ། འདི་འདྲ་ཆགས་ཀྱི། འདི་འདྲ་ཆགས་ཀྱི་དོ། འདི་ཞིམ་པོ་འདུག་ད། འདི་like དང་པོ་ས་འདི་ཞིམ་པོ་འདུག་ར། But then after གྲོ་བ་རྒྱག་ར་ནི་ཞིམ་པོ་འདུག་བོད་ར་and like cute. ས་ས་ས་ཞེས་ཆུ་མི་འདུག་ང་ཡི་ཞིམ་བྱུང་། པོ་རོན་ཊ་དང་ཀ་བབ་ས། ཨ་ནི་ས་ས་ཡི་ར་ཡིས། པུ་ར་ས་ཡི་ད། ས་དེ་དེ་ལྷག་དེ་གཅིག་ཟ་ཚར། རྫོགས་སོ་ལ་ཟ་ཚར། ལ་ཟ་ཚར་རེད། ནང་ལོ། ཁོང་ཚོ་ལོ་དུས་དུ་སྤ་སི་ར་སོ། ཏག་ཏག་ར་ཏག་ཏག་ལོ་དུས་ད་རིང་བ་སི་རང་མར་སོང་ཏག་ཏག་ར་སོང་བ་སི་རང་ངེས་དོ། ཧེ་ལོ་ཚང་མ་ལོ། ད། ནང་ལ་སླེབས་ས་ཆེ་ཆེ་ང་སི་མ་གམ་ཅོང་སི་ནང་སླེབས་ས་ར། ད་ང་ཕྱི་ལོགས་ཅིག་ཏོག་སོང་སོ་ད་ཆེ་ཆེ་ལྔ་པ་ཡོད་ནི་སྐར་མ་12རེད་ཤག་ང་ཚོ་ག་ཅི་ལས་བྱེད་གཅིག་པ་ཨ་ཅག་བཀྲ་ཤིས་ཕུན་ལགས་ནི་གནས་སྤོས་སྤྲོད་ར། ཨ་ནི་འོན་ཆེ་ནི་ང་ཚོ་ལས་བྱེད་བུ་མོ་དེ་ཚོ་ང་དེ་ད་ག་འགྲོ་ཁོ་ད་ཡིན་ན་ག་ཨ་ནི་ང་ཚོ་ཀ་ཧྥེ་འགྲོ་ཅིག་ལ་ཨ་ནི་ཉི་མ་ལ་སི་ཊི་ཐེངས་མ་ལ་སི་ཊི་ཅིག་འཛོམས་མ་གི་སྐད་ཆ་འགྲོ་བཤད་རེད། འོན་ཆེ་ད་ལྟ་ང་འགྲོ་གོ་སོང་སོ། འོན་འདི་སྟོན་གི་སྟོན་གི་ཆུ་གོ། ད་ལས་ས་ཆ་གོ་པུ་ར་སིང་ར་འོན་འདི་ངས་མགྱོགས་མགྱོགས་རོལ་རྫུན་མ་ཅིག་གར་ཡིན་པ། འོ་ནས་འདི་རེད་དུག་ལོག་རྗེས་མེད། ཨ་ནི་སྟོན་གོ་ད་ད་རིང་ལ་སི་ཊི་ར་བི་ཌི་ཡོ་ཨ་ནི་ཁ་སང་བྱས་ད་རིང་བྱས་ཚང་མ་མཉམ་དུ་ཀམ་བྷའིན་བྱེད་ལུགས་ཡིན། རྣམ་པ་ཚོ་སྤྲོ་བོ་བྱུང་ཡོད་ར་ཡོད་སྟོན་གོ་བཱའི་བཱའི། བླ་མ་དགེ་བ་གི་མི་ཡ་ཙི་ར་ད་ང་ཚོ་འདི་འདྲ་ད་ཀ་ཧྥེ་ལ་བླ་མ་དགེ་བ་ཀ་ཧྥེ། ཀ་ཧྥེ་སླེབས་སོང་། ད་རྐུ་མ་ཞིག་དེ་ཞིག་དེ་ད། དེ། མེ་ཌམ་ཇི། དེ་རིང་མེན་གེ་སི་ཊི་ཡིན་ད། ད་ཆུ་ཚོད་6་པ་ཟིན་ན་སྐར་མ་15་ལི་ད། ང་ད་སྐར་མ་15་ཤོར་ལ་ར་ཡིན། ཨི་ལེ་སོ། དེ། ཀེ་ལེ། ཨ་ཅི་ཁ་ས་ག་ཨ་ལུ་ས་ག་ཨ་ལུ། ཨ་ལུ་ས་ག་དེ་ལ་ཨན་ཨིན་ཝའི་ཊེཌ་གེ་སི་ཊི་ཅིག་ལེ་ཤི། དེ་འདི་སི་འདི་འདི་ཀུན་ཅི་ཤི་ལེ། འདི་ཨ་ཚོ་ཡོད་གི་ལེ། དེ་ཁོ་ར་ཨ་ལུ་པ་ར་ཊ་ས་དེ་ཤི། བུ་མོ་སྐད་ཆ་ཉན་ན་ལེ། འདི་སུ་རེད། ཨ་ལུ་མ་རྒྱ་ཤི། ང་ལ་ཅི་ད། ང་ལ། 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 ང་ལ་ཅི་ད། མེད་པས། Cutie pie. ད་ད་ཀི་རི་ད་ད། ཨ་ཆུང་བཱའི་བཱའི། ད་ད། མི་འདུག་ཡིན་མི་ཤང་། རྣམ་ཚོ་མི་འདུག་ད་ག་ཙམ་ཡིན། ནའོ་འགྲོ་ན་ལའིཀ་ཀོ་མེན་ཤེར་བྱེད་ཤིག་ཨ་ནི་ང་ནི་དང་པོ་ནས་སླེབས་ཚར་ཡིན་ཞེས་བྱ་ལ། ཨ་ནི། འོ་འདི་འདྲ་འགྲོ་ཅི་རེད། རྗེས་མའི་ཡིན་དུ་ནང་བྱེད་ཡོང་།